འཛམ་གླིང་ས་ཕྱོགས་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་ཆེན་སྲུང་བརྩི་ཞུས་པ། ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོས་གུས་ཆེན་པོ་ཞུ་བཞིན་ཡོད་པ་དང་། བོད་དོན་ཐད་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་པ། པེ་ཅིན་དུ་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཆེན་མོ་བོད་ནང་གཟིགས་སྐོར་གནང་སྐབས་རྒྱ་ནག་གཞུང་གི་འདོད་ཕྱོགས་དྲིལ་བསྒྲགས་ཆེད་དམིགས་པ་ལས། དེ་མིན་ལྟ་ཞིབ་བྱེད་རྒྱུར་དོ་དམ་ནན་པོ་ཡོད་པ་གསུངས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་དེའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་10པའི་ཚེས་25དང་། ཕྱི་ལོ་2020ཐམ་པ་སྤྱི་ཟླ་12པའི་ཚེས་10གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་12པའི་ཚེས་10ཉིན་མོ་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་མཚན་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་31ཧྲིལ་པོ་འཁོར་བའི་དུས་ཆེན་དེ་ཡིན་ཞིང་། ཉིན་མོ་དེར་བོད་ཕྱི་ནང་སུ་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་དགའ་དད་སྤྲོ་གསུམ་ངང་དུས་ཆེན་དེ་སྲུང་བརྩི་ཞུ་བཞིན་ཡོད་ལ། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྦྲགས། ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གཞུང་འབྲེལ་མཛད་སྒོ་ཞིག་ཚོགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་31འཁོར་བའི་དུས་དྲན་དེ་བཞིན་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་སུ་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུས་ཤིང་། སྐབས་དེར་བཞུགས་སྒར་དུ་ཆགས་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇིད་ཀུ་མར་ལགས་ཀྱིས། ये न केवल तिब्बत के लोगों के लिए, न केवल भारत के लोगों के लिए, अपितु पूरे विश्व के लिए एक सम्मान की बात है। བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པ་འདི་ནི་བོད་པ་ཙམ་མིན་པར་རྒྱ་གར་དང་འཛམ་གླིང་ཁྱོན་ཡོངས་ནས་གདེང་སྤོབས་སྐྱེ་འོས་པ་ཞིག་རེད། འདི་ལྟ་བུའི་སྐྱེས་ཆེན་དམ་པ་ཞིག་རྡ་རམ་ས་ལར་ཕེབས་ཏེ་ཁྱིམ་གཞིས་གཉིས་པ་ཞིག་བཙུགས་ཐུབ་པར་ང་ཚོའི་བསོད་ནམས་ཡིན། ཧིན་བོད་མཛའ་འབྲེལ་ཚོགས་པའི་ངོས་ནས་འབྱུང་འགྱུར་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་གནང་སོང་། ཡང་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེ་ཡོང་བར་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསམ་གྱིས་མི་ཁྱབ་པར་བསྐྱངས་དང་སྐྱོང་མུས་ཡིན་ཞིང་། ད་བར་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་སླད་དུ་མཛད་པ་འཕྲིན་ལས་སྐྱོང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཞེས་གསུངས་གནང་སོང་། ཡང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། མགོན་པོ་གང་ཉིད་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚེས་ཁྱད་པར་ཅན་གྱི་ཉིན་འདིར། བོད་དང་བོད་མི་ཡོངས་ཀྱི་དྲང་བདེན་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་གཞུང་དང་གྲོས་ཚོགས། ཚོགས་སྒེར་བཅས་པ་ཚང་མར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་ཤིང་། ཉེ་ལམ་བོད་འབྲི་རུ་རྫོང་གི་གླུ་བ་ལྷུན་གྲུབ་གྲགས་པ་ལ་ལོ་6གི་བཙོན་འཇུག་ཁྲིམས་ཆད་དང་། རི་བོང་དགེ་འདུན་ལྷུན་གྲུབ་ལ་རྒྱ་ནག་གཞུང་གིས་གློ་བུར་དུ་འཛིན་བཟུང་བྱས་པ་སོགས། ད་ལྟའི་ཆར་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། རིག་གཞུང་། སྐད་ཡིག་བཅས་ཀྱི་གཞི་རྩའི་རང་དབང་ཐོག་བསམ་གཞིག་རྩ་བ་ནས་མེད་པར་མཁྲེགས་འཛིན་དང་དྲག་གནོན་ཁོ་ནའི་སྒོ་ནས་ཉེས་མེད་བཙོན་འཇུག་དང་རྡུང་རྡེག་སོགས་བྱས་པ་ལ་བརྟེན་ནས་འུ་ཐུག་ཐབས་ཟད་ཀྱིས་རང་གི་ལུས་སྲོག་བློས་བཏང་གནང་ཡོད་པ་ཞིག་རེད། ཨ་མི་རི་ཀའི་གཞུང་ཚབ་དང་ཡུ་རོབ་མཐུན་ཚོགས་གཉིས་ཀས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་31འཁོར་བའི་ཉི་མ་དང་བསྟུན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ཐོག་རྒྱབ་སྐྱོར་ཡོད་པ་བསྐྱར་ནན་གནང་བ་དང་། ཡང་ཡུ་རོབ་མཐུན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་ཁྲོད་ནས་ཞི་བདེ་དང་བཟོད་བསྲན། གྲོས་མོལ་གོང་འཕེལ་གནང་བཞིན་པར་མོས་གུས་ཆེན་པོ་ཞུ་གི་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་12པའི་ཚེས་8ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བ་དེའི་ནང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོར་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་ནན་བརྗོད་གནང་ཞིང་། ཉེ་ལམ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་གནང་བ་དེ་ནི། བོད་མིའི་བདེ་དོན་ལ་རྒྱབ་སྐྱོར་དང་རྒྱ་ནག་དམར་ཤོག་གི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་རྣམ་པ་ཅིག་ཡིན་པ་གསུངས་ཡོད་པ་རེད། ད་དུང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བཀའ་ལན་དེའི་ནང་། ཨ་མི་རི་ཀའི་གཞུང་གིས་བོད་ནང་ཙམ་མ་ཟད། རྒྱ་བལ་འབྲུག་གསུམ་ཚུད་པའི་བོད་མི་རྣམས་ཀྱི་མི་ཚེའི་མདུན་ལམ་སྲུང་སྐྱོབ་ཆེད་རྒྱབ་སྐྱོར་གང་ཡོང་གནང་རྒྱུའི་འདུན་པ་བརྟན་པོ་ཡོད་པ་གསུངས་ཡོད་པ་རེད། དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པ་ན་བི་ལ་མ་སི་ར་ལི་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁག་ལ་ཡུ་རོབ་མཐུན་ཚོགས་ཀྱིས་མོས་གུས་ཆེན་པོ་ཞུ་གི་ཡོད་པ་དང་། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྲོས་མོལ་རིམ་པ་ཁག་གི་བརྒྱུད། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད། བོད་བརྒྱུད་ནང་བསྟན་གྱི་ལམ་ལུགས་དང་མཐུན་པའི་ཐོག་ནས་ངོས་འཛིན་དགོས་པ་ལས། འདིའི་ནང་གཞུང་གི་ཐེ་གཏོགས་གང་ཡང་ཡོང་རྒྱུ་མེད་པས། ཡུ་རོབ་མཐུན་ཚོགས་ཀྱི་ལངས་ཕྱོགས་འདི་རྒྱ་ནག་མཉམ་ཡང་ཡང་འགྲེལ་བརྗོད་བྱས་ཡོད་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་12པའི་ཚེས་9ཉིན་ཡིག་ཐོག་བཀའ་ལན་གནང་བའི་ནང་གསུངས་འདུག། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་འདི་ལོའི་ཕྱི་ཟླ་6པའི་ཚེས་22དང་ཕྱི་ཟླ་9པའི་ཚེས་14། དེ་བཞིན་ཕྱི་ཟླ་9པའི་ཚེས་25སོ་སོར་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་དང་། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་བཅས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཆོས་དད་རང་དབང་དང་སྐད་ཡིག་རང་དབང་ལ་བརྩི་བཀུར་བྱ་དགོས་པ། དེ་བཞིན་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པ་སོགས་གླེང་སློང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་འཚོ་རྟེན་དུ་བྱམས་བརྩེ་དགོས་མཁོ་ཆེ་བའི་སྐོར་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བགྲོ་གླེང་སྐབས་བཀའ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་བྱམས་བརྩེ་གཞི་ལ་བཞག་པའི་སྒོམ་སྒྲུབ་ལྟེ་གནས་ཁང་གིས་གསོལ་འདེབས་ཞུས་པ་བཞིན། དྲ་ཐོག་ནས་འགྲོ་བ་མིའི་འཚོ་རྟེན་ཆེད་བྱམས་བརྩེ་དགོས་མཁོ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་མཛད་ཅིང་། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་གཙོ་འཛིན་དང་། དེ་བཞིན་ཨ་མི་རི་ཀའི་ནང་གི་ཝོལ་མཱར་རང་འདེམས་མུ་འབྲེལ་ཚོང་ཁང་གི་ཚོང་བདག་གྲས་རོབ་དང་མེ་ལ་ནི་ཝལ་ཏན། ཐེབས་རྩ་ཁང་གི་ལྕམ་མེ་ལ་ནི་ཝལ་ཏན་དང་། སི་ཨེན་ཨེན་གསར་པའི་ལས་ཁང་གི་སྨན་ལས་ཀྱི་གསར་འགོད་པ་གཙོ་བོ་ཀླད་པའི་སྨན་པ་སན་ཇེ་གུབ་ཏ་ལགས་ཀྱིས་མདོ་འཛིན་པ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ཙམ་གྱི་འཇིགས་སྣང་དང་རང་གཅེས་འཛིན་གྱི་བློ་ཤུགས་ཆེ་ཡོད་པ་དེ་ཚོད་ཀྱིས་མི་ཚེ་ནང་དཀའ་ངལ་ཆེ་བ་ཡོང་གི་ཡོད་པ་བཀའ་གནང་ཞིང་། ཡང་དེ་ལས་ལྡོག་སྟེ་བྱམས་སྙིང་རྗེའི་རང་བཞིན་གྱི་བློ་དེ་ཇི་ཙམ་གྱི་ཉམས་ལེན་ཆེ་བ་ཡོད་པ་དེ་ཚོད་ཀྱིས་སེམས་ནང་བཅོས་མིན་གྱི་ཞི་བདེ་ཡོང་ཐུབ་ཀྱི་ཡོད་པ་བཀའ་གནང་འདུག། ལྷག་པར་དུ་སེམས་ཁམས་ཞི་བདེ་དང་སེམས་མྱོང་འཕྲོད་བསྟེན་གྱི་མཐར་ཐུག་གི་འབྱུང་རྩ་ནི་སེམས་བཟང་པོ་བྱེད་རྒྱུ་དེ་རེད་ལ། འགྲོ་བ་མིའི་གཞི་རྩའི་རང་བཞིན་ནི་བྱམས་བརྩེ་ཞིག་ཡིན་པ་དེང་གི་ཚན་རིག་པ་མང་པོས་ཀྱང་དེ་དོན་འགྲེལ་བརྗོད་བྱེད་ཀྱི་ཡོད་པ་བཀའ་གནང་ཡོད་པ་རེད། ཡང་སི་ཨེན་ཨེན་གསར་ལས་ཁང་གི་སྨན་ལས་གསར་འགོད་པ་གཙོ་བོ་དང་ཀླད་པའི་སྨན་པ་སན་ཇེ་གུབ་ཏ་ལགས་ཀྱིས། དཔྱད་སྒོམ་ཉམས་ལེན་བརྒྱུད་ནས་བྱམས་བརྩེ་གོང་འཕེལ་ཇི་ལྟར་གཏོང་དགོས་སྐོར་བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་རང་གཅེས་འཛིན་གྱི་བློ་དེ་སྡུག་བསྔལ་གྱི་འབྱུང་རྩ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན་སྒོམ་སྒྲུབ་སྦྱོང་བརྡར་གྱི་ལམ་ནས་རང་གཅེས་འཛིན་གྱི་བློ་དེ་ཉུང་དུ་གཏོང་ཐུབ་རྒྱུ་ཡིན་པ་བཀའ་གནང་ཞིང་། དེ་ཡང་བློ་སྦྱོང་བའི་སྐབས་རང་དང་གཞན་གྱི་སྡུག་བསྔལ་མཐའ་དག་རང་གཅེས་འཛིན་གྱི་བསམ་བློའི་ཐོག་ནས་ཡོང་གི་ཡོད་པ་དང་། བདེ་སྐྱིད་ནི་གཞན་ཕན་གྱི་བསམ་བློའི་ཐོག་ནས་ཡོང་གི་ཡོད་པ་དཔྱད་སྒོམ་གྱི་ཐོག་ནས་མྱོང་བ་སླེབས་ཐུབ་པ་ཞིག་བྱུང་ན། མི་སྒེར་སོ་སོའི་བསམ་བློའི་བདེ་སྐྱིད་གོང་འཕེལ་འགྲོ་རྒྱུ་མ་ཟད། ཁྱིམ་ཚང་དང་སྤྱི་ཚོགས། རྒྱལ་ཁབ། རིམ་པས་འཛམ་གླིང་ཞི་བདེ་ཡང་དེ་ནས་ཡོང་ཐུབ་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་ཀྱང་ཉིན་ལྟར་འདིའི་ཐད་ཐུགས་དམ་ཕྱག་བཞེས་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། དེ་བཞིན་སྐབས་དེར་མེ་ལ་ནི་ཝལ་ཏན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་སྟེ་ང་ཚོའི་ཁྱིམ་གཞི་ཁོ་ན་གོ་ལའི་ཁོར་ཡུག་སྲུང་སྐྱོབ་ཅེས་པའི་ཕྱག་དེབ་དེ་ལྗགས་རྩོམ་གནང་བར་༸གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་གནང་མཛད་པ་དང་སྦྲགས། སྐུ་ཉིད་ནས་ཕྱག་དེབ་ནང་གསུངས་པ་ལྟར། སེམས་བཅོས་ཐབས་ཀྱི་ཤེས་ཡོན་སྐོར་བཀའ་སློབ་གནང་རོགས་ཞེས་ཞུས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དད་ཡོད་མིན་ལ་མ་ལྟོས་པར་སོ་སོའི་བསམ་བློ་དེ་ངེས་པར་དུ་དངོས་ཡོད་གནས་ལུགས་དང་མཐུན་པར་འགྲོ་དགོས་གལ་ཆེ་ཞིང་། དངོས་ཡོད་རིང་ལུགས་དང་མཐུན་པའི་བསམ་བློ་སླེབས་པར་ངའི་རྒྱལ་ཁབ་དང་ངའི་སྤྱི་ཚོགས། ངའི་ཁྱིམ་ཚང་ཟེར་བ་སོགས་དབྱེ་འབྱེད་ཀྱི་འདུ་ཤེས་ལྡན་པའི་བསམ་བློ་དེ་དོར་ཏེ། ངེས་པར་དུ་འཛམ་གླིང་གཅིག་གི་ངོ་བོའི་ཐོག་ནས་བསམ་བློ་གཏང་དགོས་གལ་ཆེ་བ་དང་། ལྷག་པར་དུ་རང་ཉིད་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་སླེབས་རྒྱུར་དང་ཐོག་འཛམ་གླིང་ཁྱོན་ཡོངས་ཁྱིམ་གཞི་གཅིག་ལ་ངོས་འཛིན་བྱེད་ཐུབ་པ་ཡོང་བ་ཞིག་བཟོ་དགོས་པ་བཀའ་གནང་ཡོད་པ་རེད། འགྲོ་བ་མི་སྤྱི་ཡོངས་ལ་ཕན་བདེའི་བསམ་བློ་དེ་སླེབས་རྒྱུའི་ཆ་རྐྱེན་གཙོ་བོ་གཅིག་ནི་ཤེས་ཡོན་ལམ་ལུགས་ནང་གཞན་ཕན་དང་བྱམས་སྙིང་རྗེའི་གནད་དོན་ངོ་སྤྲོད་བྱེད་རྒྱུ་དེ་ཡིན་ཞིང་། དེ་ཡང་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སློབ་གསོ་སྤྲོད་རྒྱུ་ནི་གནད་འགག་ཅན་ཞིག་ཡིན་པ་གསུངས་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞི་ལ་བཞག་པའི་སི་ལར་ནིང་ངམ་སྤྱི་ཚོགས་དང་ཚོར་མྱོང་། སྤྱོད་བཟང་བཅས་པའི་བསླབ་གཞི་འཛམ་གླིང་ཁྱོན་ཡོངས་ནང་ངོ་སྤྲོད་དང་སྦྱོང་བརྡར་སྤྲོད་མཁན་གཙོ་བོ་དེ་ཡིན་ཞིང་། དེ་ཡང་གཙོ་བོ་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་སློབ་དཔོན་གྲས་ཁུ་ནུ་བ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་སྣེ་ཁྲིད་པའི་བྱམས་བརྩེ་སྦྱོང་བརྡར་ལྟེ་གནས་ཁང་གིས་འགན་འཁུར་ཞུ་བཞིན་ཡོད་པ་རེད། ཕྱི་ལོ་2019ལོར་སྤྱི་ཚོགས་དང་ཚོར་མྱོང་། སྤྱོད་བཟང་བསླབ་གཞི་དབུ་འབྱེད་གནང་བ་ནས་བཟུང་ད་བར་འཛམ་གླིང་ཁྱོན་ནས་ཤེས་ཡོན་སྡེ་ཁག་58000ཙམ་གྱིས་མཉམ་ཞུགས་དང་ལས་དོན་སྤེལ་བཞིན་ཡོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་སྒྲོན་ཡོད་པ་རེད། ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་མང་གཙོའི་བྱ་དགའ་འབུལ་བཞེས་གནང་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འདྲི་དང་བོད་དོན་རྒྱབ་སྐྱོར་གནང་བར་བསྟོད་བསྔགས་མཛད་འདུག། དེ་ཡང་ཕྱི་ཟླ་12པའི་ཚེས་8ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ལགས་སུ་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གིས་མང་གཙོའི་བྱ་དགའ་འབུལ་བཞེས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་ཐུང་གསུང་འཕྲིན་ཞིག་བསྩལ་གནང་མཛད་ནས། ལྕམ་པེ་ལོ་སི་མཆོག་གིས་བོད་དོན་ཐད་འགྱུར་མེད་ཀྱི་རྒྱབ་སྐྱོར་གནང་བར་བསྟོད་བསྔགས་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ནེན་སི་པེ་ལོ་སི་མཆོག་ནི་མཛའ་ཞིང་བརྩེ་བ་དང་ཐུགས་བློས་འགེལ་ཡུལ་ཞིག་ཡིན་པ་གསུངས་ཤིང་། ཁོང་གིས་ཡུན་རིང་བོད་ཀྱི་འཐབ་རྩོད་དེ་ཆོད་སེམས་དང་བློ་སྤོབས་ཆེན་པོས་རྒྱབ་སྐྱོར་གནང་བར་བསྟོད་བསྔགས་མཛད་ཡོད་འདུག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་པེ་ལོ་སི་མཆོག་བོད་དུ་འཚམས་གཟིགས་གནང་བ་དང་། ཡང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་བར་ཐུགས་གཏིང་ནས་དགའ་བསུ་ཞུ་རྒྱུ་ཡིན་པ་བཀའ་གནང་ཞིང་། ཁོང་གིས་བོད་མི་ཚོར་བློ་ཉེ་བའི་ཤ་ཚ་གནང་བ་མ་ཟད། ཁོང་ལ་བདེན་པའི་ཐོག་གཡོ་བ་མེད་པར་བཞེངས་རྒྱུའི་སྙིང་སྟོབས་ཀྱང་ཡོད་པ་བཀའ་གནང་འདུག། ལྕམ་ནེན་སི་པེ་ལོ་སི་མཆོག་ལ་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་ཕྱི་ལོ་2020ལོའི་མང་གཙོའི་བྱ་དགའ་ཕུལ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་འཚམས་འདྲི་ཞུ་གནང་མཛད་པ་དང་སྦྲགས། ཁྱེད་ཀྱིས་ང་ཚོའི་རིག་གཞུང་ལ་རྒྱབ་སྐྱོར་གནང་བར་ངས་རྗེས་སུ་ཡི་རངས་ཆེན་པོ་བྱེད་རྒྱུ་ཡིན་ལ། ང་ཚོ་བོད་པར་མཚོན་ན་ཁྱེད་ཀྱི་སྐུ་ཚེ་ནི་རིན་ཐང་ཆེ་ཞིང་ཧ་ཅང་གལ་གནད་ཆེ་བ་ཡིན་པས། ངས་ཁྱེད་སྐུ་ཚེ་རིང་ལ་སྐུ་ཁམས་བཟང་བའི་སྨོན་འདུན་ཞུ་གི་ཡོད་ཅེས་བཀའ་གནང་འདུག་ཨ་རིའི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་མང་གཙོའི་བྱ་དགའ་དེ་ནི་འཛམ་གླིང་ནང་མང་གཙོ་འཕེལ་རྒྱས་དང་སྲ་བརྟན་ཆེད་གཟེངས་སུ་ཐོན་པའི་ལེགས་སྐྱེས་འབུལ་མཁན་གྱི་མི་སྣར་གནང་སྲོལ་ཡོད་པ་ཞིག་རེད་འདུག་དེ་རིང་རྗེ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་དུས་དྲན་དགའ་ལྡན་ལྔ་མཆོད་ཀྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དགེ་རྩེ་པཎྜི་ཏ་ཟེར་ནས་རྒྱལ་དབང་སྐལ་བཟང་རྒྱ་མཚོ་ཡོད་པའི་ཁ་ཐུག་གི་འོ་ད་དེ་དགེ་རྩེ་སྤྲུལ་སྐུ་ཞིག་འདུག་ག་མཁས་པ་ཆེན་པོ་ཞིག་རེད་ཤག་འོ་ཁོང་གིས་ཕལ་ཆེར་ངའི་ལུང་བསྟན་རེད་ཟེར་ནས་ཀཿཐོག་དགེ་རྩེ་ཨ་ད་གཤགས་འགྲོ་མཁན་དེ་གིས་གསུང་གི་ཡོད་ལ། ད་འདི་བྱེད་དུས་ང་ཕལ་ཆེར་ལོ་113་འཚོ་ཡག་ཅིག་འོ་དེ་འདྲ་འདུག་ལུང་བསྟན་འདུག་བྱས་ཙང་ང་རའི་སེམས་ཤུགས་རུ་སྐྱེད་བྱས། འོ་ད་ཨ་ནི་བོད་རྒྱ་ཆེ་མི་མང་དེ་གིས་ཞེ་པོ་ཅིག་ང་ཡིད་ཆེས་བྱས། ཅིག་སྙིང་རྗེ། བྱས་ཙང་ཀ་སྙིང་རྗེ། ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ། བོད་ཀྱི་རིག་གཞུང་ཅིག་ཡུན་དུ་གནས་ཡག་ལ་ཡ། ངའི་ཚེ་འདི་ཡུན་རིང་པོ་གནས་ཡག་ཅིག་གི་ད་འབྲེལ་བ་ཞེ་པོ་ཞིག་འདུག་ཟེར། འདི་འདྲ་ཡིན་དུས་ངས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི། ང་རང་ཚོ་ཚང་མ་ལོག་གིས་ཅིག་ཧུར་ཐག་པ་ཐག་བྱས་བྱས་འདུག་ཟེར་ལ། ངའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། གཞན་ཡང་༸གོང་ས་མཆོག་གིས་རྗེ་རིན་པོ་ཆེའི་རྣམ་ཐར་གཙོ་བོ་ནི་མང་དུ་ཐོས་པ་དང་ཐོས་དོན་སྒྲུབ་ལ་སྦྱོར་བ། རང་གི་ཉམས་མྱོང་གཞུང་ཆེན་པོའི་དགོངས་པ་དང་བསྟུན་ནས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པ་ཟིག་གདུལ་བྱ་ལ་མར་བསྟན་ཡོད་པས། རྗེས་འཇུག་གདུལ་བྱ་ཚོས་རྗེའི་གསུང་རབ་ཁག་ལ་ཐོས་བསམ་ཉམས་ལེན་དང་། འཇིག་རྟེན་ཆོས་བརྒྱད་སྤོང་བ་སོགས་རྗེ་རིན་པོ་ཆེ་བཞིན་ང་ཚོས་ཀྱང་ཉམས་ལེན་བྱ་དགོས་པ་རེད་ཅེས་བཀའ་གནང་གི་འདུག་ཡང་ང་རང་ཚོ་ཅིག་ད་ཁག་ཟེར་མཁན་ཡོད་མ་རེད། ཡང་ཅིག་བླ་ཆེན་མི་ཆེན་གྱི་མིང་རུ་ཅིག་ཡོད་པ་བྱས། དེ་འདྲ་ཞིག་ཡོད་དུས་ཡང་ཅིག་གུ་རུ་ཞིག་ཡིན་བསམ་པ་རུ་བྱེད་ཀྱི། ཨ་ནི་དེ་འདྲ་ཅིག་ཁ་ཐུག་ལ་ཡ། རྒྱ་ནག་གོང་མས་གདན་ཞུ་ཡོང་པའི་ཁ་ཐུག་ལ་རྗེ་རིན་པོ་ཆེ་དངོས་གནས་བྱས་ན་སྤྱིར་བཏང་རུ་བྱས་པ་ཡིན་ན་ཐུགས་མཉེས་པོ་བྱས་ནས་རྒྱ་ནག་ལ་མར་ཕེབས་ཡ་རེད་ཤག་རེད་དེ། རྒྱ་ནག་ལ་ཕེབས་ཡ་གནང་མི་འདུག་བ། དེ་ཆོས་བརྒྱད་སྤངས་པ་ཟེར་དེ་རེད་འདུག་བ། ཨོ། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཟེར་ནས་ད་མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། ད་ང་རང་ཚོའི་རྗེ་རིན་པོ་ཆེ་མང་དུ་ཐོས་པ། ཨ་ནི་སྒྲུབ་ལ་བརྩོན་པ། ཨ་ནི་ཆོས་བརྒྱད་སྤངས་པ། ད་དེ་ང་ཚོ་ད་བསྟོད་པ་ལ་བསྟུན་གྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོས་དེ་ཉམས་ལེན་བྱེད་དགོས་རེད། ཕྱི་མི་ཞིག་བོད་ནང་གཟིགས་སྐོར་དུ་ཕེབས་ཐུབ་པ་དེར་གཞིས་ལུས་བོད་མི་ཚོར་རེ་བ་གསར་པ་ཞིག་བསྐྲུན་ཐུབ་ཀྱི་ཡོད་པ། ཉེ་ལམ་བོད་ནང་དངོས་སུ་ཕེབས་མཁན་རྒྱ་ནག་རྒྱལ་ས་པེ་ཅིན་དུ་ཡོད་པའི་ཁ་ན་ཌའི་གཞུང་ཚབ་ཆེན་མོ་སྐུ་ཞབས་ཌོ་མི་ནིག་བྷར་ཊོན་ལགས་ནས་ཁ་ན་ཌའི་ཉན་ཞིབ་ཚོགས་འདུ་ཞིག་གི་ཐོག་ངོ་སྤྲོད་གནང་འདུག་དེ་ཡང་སྤྱི་ཟླ་12་པའི་ཚེས་8་ཉིན་ཁ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་དང་འབྲེལ་བའི་ཁ་ན་ཌའི་དབུས་གྲོས་ཚོགས་ལས་དོན་ཚོགས་ཆུང་གི་འཐུས་མིས་རྒྱ་ནག་ཏུ་ཡོད་པའི་ཁ་ན་ཌའི་གཞུང་ཚབ་ཆེན་མོ་སྐུ་ཞབས་ཌོ་མི་ནིག་བྷར་ཊོན་ལགས་དང་ལྷན་དུ། ཉེ་ཆར་ཁོང་བོད་ཀྱི་ས་ཁུལ་ཁག་ཅིག་ལ་ཕྱི་ཟླ་10་པའི་ཚེས་26་ནས་30་བར་གཟིགས་སྐོར་ལ་ཕེབས་པའི་ཉན་ཞིབ་ཞིག་གནང་ཡོད་ཅིང་། ཉིན་གསུམ་གྱི་གཟིགས་སྐོར་སྐབས་དེར་རྒྱ་ནག་གཞུང་གི་སྟངས་འཛིན་འོག་བོད་ཀྱི་དཔལ་འབྱོར་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ། ཤེས་ཡོན། ཆོས་དང་རིག་གཞུང་སོགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་གསལ་སྟོན་ཆེད། ལྷ་སའི་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་བསམ་ཡས་སློབ་གྲྭ་དང་ལྷ་ཀླུ་སོགས་ལ་གཟིགས་སྐོར་ཁྲིད་པ་དེས། བོད་ནང་གི་ཕྱོགས་ཡོངས་ཀྱི་གནས་སྟངས་ཤེས་རྟོགས་ཐུབ་རྒྱུ་མིན་པ་འགྲེལ་བརྗོད་གནང་ཡོད་པ་རེད། བོད་ནང་དངོས་སུ་མ་ཕེབས་གོང་གཞུང་ཚབ་པ་མཆོག་ནས་ཁ་ན་ཌའི་ནང་གནད་ཡོད་བོད་པའི་ཚོགས་པ་དང་ཤེས་ཡོན་ཅན་གྱི་མི་སྣ་ཚོ་དང་དགོངས་ཚུལ་བརྗེ་ལེན་དང་གོ་བསྡུར་ཡང་གནང་འདུག་གཞུང་ཚབ་ཆེན་མོ་ཁོང་གིས་བོད་ནང་འཚམས་གཟིགས་སྐབས་འབྲེལ་ཡོད་འགོ་ཁྲིད་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ཡར་རྒྱས་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཁ་ན་ཌའི་གཞུང་ཚབ་ཆེན་མོ་སྐུ་ཞབས་ཌོ་མི་ནིག་བྷར་ཊོན་ལགས་གཙོས་པའི་གནད་ཡོད་ལས་བྱེད་པ་ཁག་ཅིག་རྒྱ་ནག་གཞུང་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ཁུལ་དུ་འཚམས་གཟིགས་གནང་པ་དེ་ནི་2015་ལོའི་རྗེས་སུ་ཐོག་མ་དེ་ཆགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་31་དང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་ཆེད་ཐེ་ཝན་ནང་ཆོས་ལུགས་འདྲ་མིན་དང་མི་རིགས་འདྲ་མིན་གྱི་མི་སྣ་འདུ་འཛོམས་ཐོག་བོད་དང་འབྲེལ་བའི་བྱེད་སྒོ་ཁག་ཅིག་སྤེལ་ཡོད་པ་རེད། སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་ཞི་བདེའི་གཟེངས་རྟགས་རག་པའི་ཨ་ནི་རྗེས་དྲན་རུ་ཞིག་གི་དམིགས་བསལ་ཁྱེད་རང་ཚོ་ཅིག་ཚོགས་ཀྱི་ཡོད་ཡིན་པ་རེད། ཨ་ནི་ཁྱེད་རང་ཚོ་དེ་འདུས་པའི་ཨ་ནི་ཁྱེད་རང་ཚོ་ངོས་ནས་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཁྱེད་རང་ཚང་མ་ལོག་ལ་ངས་འཚམས་འདྲི་ཞུ་གི་ཡོད། དེ་ཡང་ད་རེས་ཕྱི་ཚེས་6་ཉིན་ཐེ་ཝན་ལ་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་གཙོ་གཉེར་གནང་པའི་ཐོག་ཞི་བདེའི་སྨོན་ལམ་གྱི་རོལ་དབྱངས་འདུ་འཛོམས་ཤིག་གནང་སྟེ། ད་ལྟ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེར་ལེགས་སྐྱེས་ཕུལ་གནང་བའི་རླབས་ཆེན་མཛད་རྗེས་དང་། ཐུགས་བསྐྱེད་དམ་བཅའ་ཁག་ངོ་སྤྲོད་གནང་འདུག་ལ། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྙན་པར་གྱི་གསུང་འཕྲིན་ཞིག་ཀྱང་གནང་འདུག། ཞི་བདེ་གཟེངས་རྟགས་ཅིག་དེའི་ཚེ་དེའི་དུས་ཀྱི་མི་རབས་དེའི་དེ་བའི་བཀའ་དྲིན་རྗེས་སུ་དྲན་ཅིག་དང་། ཞི་བདེ་གཟེངས་རྟགས་ཀྱི་མིང་ཡོད་པའི་ཆ་ནས་ཡང་ཞི་བདེ་གཟེངས་རྟགས་བཞེས་མཁན་མང་པོ་ཅིག་ཡང་ང་ཚོ་ཐུག་ཡག་གི་གོ་སྐབས་མང་རུ་ཕྱིན། ཡང་དེ་འདྲ་གི་ཐོག་ནས་ཅིག་དངོས་དང་བརྒྱུད་པས་ཡང་ཅིག་གཞན་ཕན་ལ་ཡང་ཕན་ཐོགས་ཡོད་བསྡད་པ་ཞིག་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་རེས་ཚེས་6་ཉིན་གྱི་འདུ་འཛོམས་འདིའི་ཐོག་ལས་རིགས་འདྲ་མིན་དང་ཆོས་ལུགས་འདྲ་མིན་གྱི་མི་སྣ་མང་པོ་མཉམ་ཞུགས་གནང་ཡོད་འདུག། ཡེ་ཤུ་ཆོས་བླ་ཆེན་གཅིག་གདན་འདྲེན་ཞུ་ཡ་དང་། དེ་ནས་རྒྱ་ནག་གི་དེ་ཏའོ་ཟེར་ཡ་ཆོས་ལུགས་ཅིག་འདུག་བ། དེ་གི་མི་ཐའེ་ཝན་ལུང་པ་སྐད་གཞས་བཏང་ཡ། དེ་ནས་དེ་ཐའེ་ཝན་ནང་གི་ཀློ་པ་ཟེར་ནི་མི་འདུག་གདོད་མ་མི་རིགས་ཀྱི་ཁོ་ཚོ་གི་གཞས་བཏང་མཁན། དེ་ནས་ཡེ་ཤུ་གི་གཞས་བཏང་མཁན། དེ་ནས་ཁོ་ནང་པ་ནི་ཡོད་པ་ཅིག་བོད་པ་ཡོད་པ་ཅིག་དེ་ཚོ་བྱས་ནས་གང་ལྟར་ཁོ་ཆོས་ལུགས་འདྲ་མི་འདྲ་སྲུང་ཞུ་བྱེད་དང་མི་རིགས་འདྲ་མི་འདྲ་མཉམ་འཛོམས་ཀྱི་ཐོག་ནས་སྐུ་མདུན་གྱི་དེ་ཆོས་ལུགས་ཕན་ཚུན་བར་ལ་འཆམ་མཐུན་དགོས་ཡ་དང་། ཆོས་ལུགས་དེ་ཚོ་དེ་འགྲོ་བ་མིའི་གི་རྙོག་དྲ་གི་གཞི་རྩར་ཆགས་ཡ་དེ་ནི་ཧ་ལས་པ་བློ་ཕམ་སོང་དེ་དེའི་དགོངས་གཞི་ལ་གཞི་བཞག་ནས་ད་རེས་དེ་བྱས་པ་ཡིན། ཞི་བདེའི་སྨོན་ལམ་གྱི་རོལ་དབྱངས་འདུ་འཛོམས་འདིའི་གཙོ་འགན་བཞེས་མཁན་ལིའུ་ཅིང་ཁྲའེ་ནས། བྱེད་སྒོ་འདི་ད་རེས་ཐོག་མ་སྤེལ་བ་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཞི་བདེའི་དགོངས་པ་འདི་སྤྱི་ལོ་2021་ལོར་ཚང་མར་ཤུགས་རྐྱེན་ཐེབས་ཐུབ་པའི་རེ་བ་གནང་སྐོར་གསུངས་ཡོད་འདུག། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཟླ་བ་ཚེ་རིང་ལགས་ནས་ཀྱང་མཛད་སྒོའི་ཐོག་གསུང་བཤད་གནང་འདུག་ལ། འདི་གའི་རྒྱ་སྐད་སྡེ་ཚན་ནས་འབྲེལ་ཡོད་སྐོར་བཀའ་འདྲི་ཞུས་འདུག། 我们在台湾都可以感受到台湾的信众，特和台湾人对达赖喇嘛尊者的这样一个认同，或者对达赖喇嘛的热爱，这个我们非常感触非常的多。那么我是在离开台湾以前最后一次的，应该是参与这样的一个活动。但是我知道这个活动一定会很圆满、很成功，因为这后面有无数的台湾佛教。 ད་རེས་ཀྱི་འདུ་འཛོམས་ཐོག་ཐའེ་ཝན་གྱི་དམངས་གཙོ་ཡར་རྒྱས་ཚོགས་པའི་ཆོས་ལུགས་ལས་དོན་གྱི་འགན་འཛིན་ཡུས་ཀྲེང་ཤན་ནས། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་ངོ་སྤྲོད་གནང་པའི་ཐོག་ནས་གསུང་བཤད་གནང་འདུག། དེ་མིན་ཡང་ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་ཞོན་ཙང་གཙུག་ལག་སློབ་གྲྭ། ཐའེ་སྡོད་བོད་རིགས་ཚོགས་པ་བཅས་ནས་གོ་སྒྲིག་གནང་པའི་བོད་ངོ་སྤྲོད་ཀྱི་འགྲེམས་སྟོན་འདི་ཡང་ཕྱི་ཚེས་7་ཉིན་ནས་དབུ་འཛུགས་གནང་སྟེ་ཚེས་13་བར་སྤེལ་གནང་རྒྱུ་རེད་འདུག། ཕུར་པ་ཚོང་ཁང་ཟེར་ཡ། ཁོ་ཚོ་ད་བོད་བཀའ་འགྱུར་བསྟན་འགྱུར་དང་དེ་ནས་བོད་ཁུལ་དང་དེ་ནས་སྐུ་འདྲ་དང་དེ་ནས་དེ་ཚོ་ཚང་མ་ཁོ་རེད། དེ་ནང་བཞིན་གྱི་རྒྱུད་སྟོད་གྲྭ་ཚང་གི་ཆོས་ཚོགས་ཀྱི་དགེ་འདུན་དེ་ཚོ་ཕེབས་ནས་མ་ལ་དེ་དཀྱིལ་འཁོར་བཞེངས་པ་དང་ཆོས་ཚོགས་ཚོགས་གཙོ་ཟུར་པ་ང་ཚོ་དེ་གངས་ལྗོངས་པར་སྐྲུན་ཁང་འགན་འཛིན་ལ་ཡུས་ཉིང་གིས་ཁོ་རང་གི་དེབ་མང་པོ་ཞལ་འདེབས་ཕུལ་ཡ་དང་། དེ་ནས་ཐང་ཁ་དང་དེ་ཚོ་གདན་འདྲེན་ཞུས་ནས་དེ་ཐང་ཁ་དེ་ཚོ་བཀྲམ་ཡ་དེ་ཚོ་བྱས། དོན་གཅོད་ལས་ཁུངས་ནས་ཅིག་བོད་ཀྱི་ལོ་རྒྱུས་དང་བཙན་བྱོལ་ནང་གི་མང་གཙོ་འགྲོ་སྟངས་དང་དེ་ནས་བོད་ཀྱི་ནང་ཆོས་ངོ་སྤྲོད་དེ་ཚོ་གི། ཐའེ་ཝན་ནང་བོད་ཀྱི་ཁྱད་ཆོས་ལྡན་པའི་འགྲེམས་སྟོན་འདི་དབུ་འབྱེད་གནང་སྐབས་མི་སྣ་ཁག་ཅིག་གིས་གཏམ་བཤད་གནང་ཡོད་པའི་ཁོངས་ནས་ཐའེ་ཝན་གྱི་ཞོན་ཙང་གཙུག་ལག་སློབ་གྲྭ་ཆེན་མོའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་དགེ་སློང་མ་ཀྲའོ་ཧུའེ་ནས་བོད་མི་ཚོས་ནང་ཆོས་ཀྱི་སྙིང་པོ་སེམས་ལ་བཅངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་པ་ལས་གཞན་ལ་གནོད་འཚེ་གཏང་གི་མེད་པར་བསྔགས་བརྗོད་གནང་འདུག་ལ། དམིགས་བསལ་ཁྱད་ཆོས་ལྡན་པའི་འགྲེམས་སྟོན་འདིས་སློབ་གྲྭ་འདིའི་སློབ་མ་ཚོར་བག་ཆགས་ཟབ་པོ་ཞིག་ཡོང་རྒྱུ་རེད་འདུག། དེ་མིན་ཡང་ཕྱི་ཚེས་9་ཉིན་ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་ནས་གཙོ་འགན་བཞེས་པའི་ཐོག་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་18་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུ་ཆེད་ཐའེ་ཝན་གྲོས་ཚོགས་སུ་གསར་འགོད་ལྷན་ཚོགས་དང་གྲོས་ཚོགས་སུ་བཞུགས་མོལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་ཅིང་། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་བོད་ནང་གི་གནས་སྟངས་ངོ་སྤྲོད་གནང་ཡོད་འདུག། བོད་པ་བཙན་བྱོལ་ནང་སླེབས་བྱས་ལོ་60་ཙམ་འགྲོ་གི་ཡོད་རེད། རྒྱ་ནག་གིས་བོད་པ་ལ་གདུག་རྩུབ་བཏང་ཡས་དེ་རྒྱུན་ནས་རང་ཟམ་མ་ཆད་པའི་ཐོག་ནས་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཏང་ཡས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཏེ། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། སྤྱི་ཟླ་12་པའི་ཚེས་10་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་བའི་ཉིན་མོ་དེ་ཡིན་ཞིང་། བོད་ནང་གི་གནས་སྟངས་ཧ་ཅང་ཞན་པོའི་ཐོག་གནས་བཞིན་ཡོད་པ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བརྗོད་བཞིན་ཡོད་པ་རེད། ཕྱི་ལོ་2020་ཐམ་པའི་ལོར་བོད་ཀྱི་ཆབ་སྲིད་ཀྱི་བཙོན་ཟུར་ཁག་ཅིག་འདས་གྲོངས་སུ་ཕེབས་པ་དང་། ཡང་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་གར་སོང་ཆ་མེད་དུ་སོང་བ། གང་བྱུང་བཀག་ཉར་བྱས་པའི་ཆབ་སྲིད་བཙོན་པ་ཁག་ཅིག་གི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2020་ལོར་འདས་གྲོངས་སུ་ཕྱིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཁོངས་ནས་ལྔ་ཡི་ལོ་རྒྱུས་ཟུར་འདོན་ཞུས་ཡོད་པའི་ནང་ནས་གྲགས་ཆེ་བ་ཞིག་ནི་སྟག་སྣ་འཇིགས་མེད་བཟང་པོ་ལགས་ཡིན་ཅིང་། ཁོང་ནི་ཕྱི་ལོ་1926་ལོར་ལྷ་སའི་ནུབ་ཕྱོགས་སུ་ཡོད་པའི་ཆུ་ཤུལ་རྫོང་དུ་སྐུ་འཁྲུངས་པ་དང་། ཕྱི་ལོ་1965་ལོར་བོད་དོན་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ། བཙོན་ཁང་དུ་བོད་རང་བཙན་གྱི་སྐད་འབོད་བྱས་པ། ཕྱི་ལོ་1991་ལོར་སུད་སི་གཞུང་ཚབ་མི་སྣ་གྲྭ་བཞི་བཙོན་ཁང་ནང་གཟིགས་ཞིབ་གནང་སྐབས་ཁོང་གིས་སྐད་འབོད་བྱས་པ་སོགས་ལ་བརྟེན་ནས་ཁྱོན་བསྡོམས་མི་ལོ་37་རིང་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་མྱངས་པའི་བཙོན་འཇུག་དུས་ཡུན་རིང་ཤོས་ཀྱི་ཆབ་སྲིད་བཙོན་ཟུར་ཞིག་ཆགས་ཡོད་པ་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་2020་ལོའི་སྤྱི་ཟླ་10་པའི་ཚེས་17་ཉིན་དགུང་གྲངས་94་ཐོག་ སུད་སིར་འདས་གྲོངས་སུ་གྱུར་ཡོད་པ་རེད། བོད་ཁམས་ཉག་རོང་རྫོང་ནས་ཡིན་པ་ཆབ་སྲིད་བཙོན་ཟུར་ཨ་མ་ཨ་ཏི་ལགས་ནི་ཕྱི་ལོ་1932་ལོར་འཁྲུངས་ཤིང་། ཁོང་ནས་རྒྱ་ནག་གཞུང་ལ་འགོག་རྒོལ་གྱི་ལས་འགུལ་ནང་ཞུགས་རྐྱེན། ཕྱི་ལོ་1958་ལོར་འཛིན་བཟུང་ཐོག་བཙོན་ཁང་འདྲ་མིན་དུ་ཁྱོན་མི་ལོ་27་ཙམ་དཀའ་སྡུག་ཚད་ལས་མྱངས་ཏེ། ཕྱི་ལོ་1985་ལོར་གློད་གྲོལ་ཐོབ། ཕྱི་ལོ་2019་ལོ་མཇུག་ནས་སྙུང་གཞི་བཞེས་པ་དང་དགུང་ནའི་བབ་ཀྱི་དྲག་སྐྱེད་མ་བྱུང་བར། ཕྱི་ལོ་2020་ཟླ་བ་8་པའི་ཚེས་3་ཉིན་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་རང་ཁྱིམ་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་རིང་བག་གྲོ་ལགས་ནི་བོད་ལྗོངས་མལ་གྲོ་དགོན་དཀར་རྒྱ་མ་ཤང་ནས་ཡིན་པ་དང་། ཁོང་གིས་ཕྱི་ལོ་1992་ལོའི་སྤྱི་ཟླ་6་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བར་བརྟེན་འཛིན་བཟུང་བྱས་ནས་ལྷ་སའི་དགུ་རྩ་བཙོན་ཁང་དུ་བཙོན་འཇུག་བྱས་པ་དང་། རྗེས་སུ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་དུས་བཀག་བཙོན་འཇུག་ལོ་8་ཀྱི་ཁྲིམས་ཐག་བཅད་ཡོད་པ་རེད། ཚེ་རིང་བག་གྲོ་ལགས་2020་ལོའི་ཕྱི་ཟླ་4་པའི་ཚེས་26་ཉིན་རང་ལོ་51་ཐོག་མལ་གྲོ་གུང་དཀར་རྫོང་རྒྱ་མ་ཡུལ་ཤུལ་རང་ཁྱིམ་དུ་འདས་གྲོངས་སུ་ཕྱིན་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་གསེར་རྟ་རྫོང་ཕུ་གུ་ཞང་གི་དགེ་འདུན་པ་ཆོས་སྐྱིད་ལགས་ནས་ཕྱི་ལོ་2015་ལོར་བོད་ནང་གོང་ས་མཆོག་གི་སྐུ་ཡི་གྱ་སྟོན་དང་འབྲེལ་བའི་ལས་འགུལ་སྤེལ་ལུགས་ཀྱི་ཉེས་འཛུགས་འོག་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བརྒྱུད་ལོ་ངོ་4་མ་ཟིན་ཙམ་གྱི་རིང་བཙོན་འཇུག་རྗེས་གློད་གྲོལ་ཐོབ་ཡོད་པ་དང་། བཙོན་ཁང་དུ་ཡོད་སྐབས་རྒྱ་ནག་གི་ཉེན་རྟོག་པས་མནར་གཅོད་ཡུན་རིང་བཏང་རྐྱེན་ནད་མནར་ཚབས་ཆེན་དུ་གྱུར་ཡོད་པ་མ་ཟད། ལྷ་ས་དང་མཚོ་སྔོན་སོགས་སུ་སྨན་བཅོས་ཆེད་འགྲོ་རྒྱུར་བཀག་འགོག་བྱས་ཡོད་པས། དུས་ཐོག་སྨན་བཅོས་མ་ཐུབ་པ་སོགས་ལ་བརྟེན་ནས་ཁོང་ཕྱི་ལོ་2020་ཟླ་བ་5་པའི་ཚེས་7་ཉིན་གསེར་རྟ་རྫོང་ཐོག་གི་རང་ཁྱིམ་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ཁམས་འབྲི་རུ་རྫོང་ཕྱག་རྩེ་ཤང་ནས་ཡིན་པའི་བུད་མེད་ལྷ་མོ་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་ཐར་པ་ལགས་རྣམ་གཉིས་རྒྱ་ནག་གཞུང་གིས་རྒྱ་གར་ལ་དངུལ་བཏང་བའི་ཉེས་མིང་འོག་2020་ལོའི་སྤྱི་ཟླ་6་པའི་ནང་བོད་ནག་ཆུ་ཁུལ་དུ་གློ་བུར་འཛིན་བཟུང་བྱས་ཤིང་། དེའི་རྗེས་2020་ལོའི་སྤྱི་ཟླ་8་པའི་ནང་ལྷ་མོ་ལགས་ཀྱི་ནང་མིར་ཉེན་རྟོག་པའི་ཁ་པར་འབྱོར་ཞིང་། གང་མགྱོགས་ནག་ཆུའི་སྨན་ཁང་ཞིག་ཏུ་ཡོང་དགོས་སྐོར་བཤད་འདུག་པ་དང་། ཁོང་མོའི་ནང་མི་སྨན་ཁང་དུ་འགྲོ་སྐབས་ལྷ་མོ་ལགས་ཀྱི་གནས་སྟངས་ཧ་ཅང་སྡུག་པོ་ཡོད་འདུག་པ་དང་། སྨན་ཁང་ནང་ཉིན་ཤས་སྨན་བཅོས་བྱས་ཀྱང་དྲག་སྐྱེད་མ་བྱུང་བར་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་འདུག། གཞན་ཡང་2020་ལོར་རྒྱ་ནག་གཞུང་གིས་བོད་མིར་ཁྲིམས་ཐག་བཅད་པ་དང་གར་སོང་ཆ་མེད་དུ་གྱུར་བ། གང་བྱུང་བཀག་ཉར་བྱས་པ་སོགས་ཤེས་རྟོགས་ཡོད་པ་14་ཡོད་པ་རྣམས་སྨྲ་བརྗོད་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་དུ་མ་བཅུག་པ་དང་འབྲེལ་བ་ཡོད་པ་རེད་འདུག། བོད་རང་སྐྱོང་ལྗོངས་ཀྱི་ནག་ཆུ་ས་ཁུལ་མདོ་ཁམས་འབྲི་རུ་རྫོང་ནས་ཡིན་པ་གླུ་བ་ལྷུན་གྲུབ་གྲགས་པ་ལགས་ནས་འབྲི་རུ་རྫོང་སྲིད་གཞུང་གི་དྲག་གནོན་སྲིད་བྱུས་ཁག་ལ་སྐྱོན་བརྗོད་ཀྱིས་གླུ་དབྱངས་བླངས་པར་ཉེས་འཛུགས་ཀྱིས་རྒྱ་ནག་གཞུང་གིས་2019་ཟླ་བ་5་པའི་ནང་འཛིན་བཟུང་བཙན་ཁྲིད་དང་འབྲེལ་ཁྲིམས་ཀྱི་འགྲོ་ལུགས་གང་ཡང་སྒྲུབ་བཅུག་མེད་པར། ཕྱི་ལོ་2020་ལོའི་སྤྱི་ཟླ་6་པའི་ནང་ཁོང་ལ་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། 2020་སྤྱི་ཟླ་7་པའི་ནང་རྒྱ་གཞུང་གིས་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རྩེ་ཁོག་རྫོང་ནས་ཡིན་པའི་བུད་མེད་མཁའ་འགྲོ་ཚེ་བརྟན་ལགས་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་བསྒྲགས་ལུགས་ཀྱི་ཉེས་ཆད་ལོ་5་དང་རྒྱལ་ཁབ་མགོ་རྟིང་སློག་རབས་ཀྱི་ཉེས་ཆད་ལོ་2་བཅས་ཁྱོན་ལོ་7་དང་། ཡང་གླུ་བ་ཚེ་ཁོག་ལགས་སུ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་མདོ་སྨད་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་ནས་ཡིན་པ་བོད་རིགས་བུད་མེད་ཚེ་རིང་མཚོ་ལགས་ནས་སྐད་འཕྲིན་སོགས་ཀྱི་བརྒྱུད་ལམ་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ། ཁྲིམས་ཀྱི་དབང་སྒྱུར་བཅས་དགོས་པའི་རྩོམ་ཡིག་སྣ་མང་སྤེལ་བར་བརྟེན། ཉེ་ལམ་སྤྱི་ཟླ་11་པའི་ཚེས་12་ཉིན་གྱི་མཚན་མོར་ཁྲི་ཀ་རྫོང་གི་སྤྱི་བདེ་ཉེན་རྟོག་ཁང་དུ་བཙན་ཁྲིད་ཀྱིས་བཀག་སྐྱིལ་དང་གློད་གྲོལ་སྐབས་སུའང་རྒྱ་སྒོར་1000་གྱི་ཆད་པ་བཅད་ཡོད་པ་རེད། ཡང་2020་ལོའི་སྤྱི་ཟླ་6་པའི་ནང་བོད་ནག་ཆུ་ཁུལ་དུ་གློ་བུར་དུ་རྒྱ་ནག་གཞུང་གིས་ཁམས་འབྲི་རུ་རྫོང་ནས་ཡིན་པའི་རང་ལོ་39་ཅན་བསྟན་འཛིན་ཐར་པ་ལགས་རྒྱ་གར་ལ་དངུལ་བཏང་བའི་ཉེས་འཛུགས་འོག་འཛིན་བཟུང་བྱས་ཤིང་། ད་ལྟའི་ཆར་ཁོང་གི་གནས་སྟངས་ཁ་གསལ་གང་ཡང་མེད་པ་རེད། བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ཞིབ་འཇུག་སློབ་མའི་སློབ་གཉེར་གནང་བཞིན་པ་མདོ་སྨད་མཚོ་སྔོན་ཞིང་ཆེན་མང་ར་རྫོང་ནས་ཡིན་པ་བོད་མི་གཞོན་སྐྱེས་ཀུན་བཟང་རྒྱལ་མཚན་ལགས་ནས་བོད་དོན་ཆབ་སྲིད་དང་འབྲེལ་བ་ཡོད་པའི་དཔེ་ཆ་ཁག་ཅིག་འགྲེམས་སྤེལ་བྱས་པར་ཁ་གཡར་ཏེ། རྒྱ་ནག་གཞུང་གི་སྤྱི་བདེ་ཉེན་རྟོག་པས་ཕྱི་ལོ་2020་ལོའི་ཟླ་བ་6་པའི་ནང་ཁོང་དངོས་སུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཁོང་ད་ལྟ་གར་ཡོད་ཀྱི་གནས་ཚུལ་ད་དུང་ཡང་ཁ་གསལ་མེད་པར་ལྷག་ཡོད། ཕྱི་ལོ་2020་ལོའི་སྤྱི་ཟླ་12་པའི་ཚེས་2་རེས་གཟའ་ལྷག་པའི་ཉིན་མདོ་སྨད་རེབ་གོང་ནས་ཡིན་པའི་རྩོམ་པ་པོ་དང་སྙན་ངག་པ་དགེ་འདུན་ལྷུན་གྲུབ་ལགས་རྒྱ་ནག་གཞུང་གིས་རྒྱུ་མཚན་ཁ་གསལ་འགྲེལ་བརྗོད་མ་བྱས་པར་གློ་བུར་དུ་འཛིན་བཟུང་བྱས་འདུག་པ་མ་ཟད། ད་ལྟའི་ཆར་ཁོང་གི་གནས་སྟངས་ཇི་འདྲ་ཡིན་མིན་སོགས་ཁ་གསལ་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། གནས་ཚུལ་འདི་དག་ཚང་མ་རྒྱ་ནག་རང་ཉིད་དང་རྒྱལ་སྤྱིའི་ཁྲིམས་གཉིས་ཀ་དང་འགལ་འཛོལ་ཡིན་པ་འགྲེལ་བརྗོད་གནང་གི་འདུག། ང་ཚོས་ཀྱི་འབོད་སྐུལ་ཅིག་ག་རེ་རེད་ན། རྒྱ་ནག་གཞུང་ཁོ་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་ཁྲིམས་དེ་ ཏག་ཏག་ཞིག་ཐུག་འགྲོ་ཡ་དང་ད་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་འདི་ཚོ་གི་འགན་འདི་ཚོ་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཞེས་ཞུ་ཡ་ཡིན་ལགས། གོང་གི་གནས་ཚུལ་ཁག་ནི་ཕྱི་ལོ་2020ལོ་རང་ག་ནང་བྱུང་བ་ཞིག་ཡིན་པ་ལས། བོད་ནང་ཤེས་རྟོགས་མེད་པའི་གནས་ཚུལ་དེ་ལས་མང་བ་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པས་འགྲེལ་བརྗོད་གནང་བཞིན་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2020ལོའི་ཕྱི་ཟླ་5པའི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རིན་ཆེན་ཕྲེང་བའི་བཀའ་ཆོས་སྩལ་བའི་སྐབས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་ང་ཚོ་ད་དེ་རིང་ཁ་སང་ཅིག་ང་ཚོ་ཟེར་ནས་ད་མཐར་ཐུག་འདི་ངས་ལ་ང་། དེ་ནས་ང་ཚོའི་ད་ཚོགས་པ། ཨ་ནི་ང་ཚོའི་སྤྱི་ཚོགས། ང་ཚོའི་རྒྱལ་ཁབ་ཟེར་དེ་ག་རོ་ཅིག་ཞིབ་བྱས་ན་སྔ་མོའི་བག་ཆགས་དེ་ཤུགས་ཆེན་པོ་ཞིག་འདུག་ག། ད་འདི་ང་ཚོ་མི་གཅིག་གྱུར་ཡིན་པ། ང་ཚོ་མིའི་ཁྱིམ་ཚང་གཅིག་གྱུར་ཡིན་པ་གཅིག་གི་འདུ་ཤེས་འདི་ཞེ་པོ་གལ་ཆེན་པོ་མཐོང་གི་འདུག། ང་ཚོ་ཆོས་བརྒྱུད་ཁག་གི་བསླབ་བྱ་ལ་ཡང་མི་གཅིག་གྱུར་བཤད་ཀྱི་མ་གཏོགས་མི་ལ་དབྱེ་འབྱེད་བཏང་གི་མི་འདུག་ག། བྱས་ཙང་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ས་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ལ་ཡང་ཕན་ཐོགས་ཡོད་འདུག་ཅེས་རེད་ཤག། ཨེ་ནས་ཁ་ས་ད་རོགས་ཚོ་ཞུ་ཡ་དེ་སྤྱི་སེམས་འཁྱེར་ཡ་དེ་མི་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་འཁྱེར་ནས་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ནས་ཆོས་བརྒྱུད་ཁག་ཅིག་ཆ་བཞག་ནས་མིའི་ཆོས་ལུགས་ཆགས་བསྡད་ཡོད་རེད། མི་ལ་ཕན་གྱི་ཡོད་རེད། མིའི་བྱམས་བརྩེ་པའི་གོང་མཐོར་སྤེལ་ཡག་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མི་ལ་ཕན་གྱི་ཡོད་རེད། དེ་སྔ་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཆོས་ལུགས་ཕན་ཚུན་རྒྱག་རེས་རྒྱག་ཡག་འཁྲུག་པ་རྒྱག་གསོད་རེས་གཏོང་ཡག་ཡོང་གི་ཡོད་རེད། དེ་ཚོ་གཙོ་བོ་ཆབ་སྲིད་དང་འབྲེལ་ནས་ཡོང་གི་ཡོད་རེད། དཔོན་པོ་དེ་རྒྱལ་ཁབ་ཀྱི་ག་སོག་རེད་པའི་ཆོས་བརྒྱུད་ད་གའི་འབྲེལ་བ་ཡོད་སའི་རྒྱལ་པོ་དེ་ཚོ་གྲས་ཀྱིས་ད་འདུག་བེད་སྤྱོད་བྱེད་པའི་བཟོ་འདྲ་ཅིག་འདུག་ག། ད་ང་ཚོ་དུས་རབས་གསར་པ་ཅིག་སྒང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་གཅིག་གྱུར་གྱི་འདུ་ཤེས་དེ་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི་ཆོས་ལུགས་དེ་ཡི་དེ་ཚང་མ་ལོ་མི་ཡི་ཆོས་ལུགས་རེད། མི་ལ་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་ཡི་དེ་བྱས། ཁ་ས་ཞུ་ཡ་དེ་ཡི་དེ་ཨོ་དེ་འདྲ་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོ་བཞུགས།